ལྷན་རྒྱས་སྐུ་ཁམས་བཟང་། དེ་རིང་2021སྤྱི་ཟླ་11ཚེས་25། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་ཐེངས་87པ་དེ་དེ་ནས་མར་སྙན་སེང་ཞུ་ཡ་ཡིན། ཕྲན་དང་མཉམ་པོ་ད་ལྟ་བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་རོགས་ར་བརྩོན་འགྲུས་ལགས་འདུག་སེ་བཅར་ཡོད། ཨ་ནི་ད་ལྟ་འདས་པའི་གི་བདུན་ཕྲག་ཉི་མ་བདུན་ཟིན་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་ལས་དོན་དང་གྲངས་ཐོ་དེ་དེ་ནས་མར་སྙན་སེང་ཞུ་རྒྱུ། དང་པོ་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་དེ་རྒྱ་གར་ནང་གི་ས་གནས་གྲངས་དགུ། དེ་ནས་བལ་ཡུལ་ནང་གི་ས་གནས་གྲངས་གཅིག་བྱས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་རང་ཁྱིམ་ལ་ཟུར་བཀག་ཞུས་བསྡད་པ་མི་གྲངས་49དང་། དེ་ནས་ད་ལྟ་ཚོགས་སྡེ་ལ་ཞུགས་བསྡད་པའི་མི་གྲངས་86བྱས་བསྡོམས་པས་ཀྱི་མི་135། ད་ལྟ་ཟུར་བཀག་ལ་ཞུགས་བསྡད་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་ཏོག་དབྱིབས་གཉན་རིམས་19ཕོག་པའི་གི་ནད་པ་དྲུག་ལ་འདུག་སེ་ནས་སེམས་ཁམས་འཕྲོད་བསྟེན་ཚན་པའི་ཆེད་ལས་པ་ངོས་ནས་འདུག་སེ་ནས་ནད་པ་ལ་འདུག་སེ་སློབ་གསོ་ལམ་སྟོན་དང་འདུག་སེ་གནང་ཐུབ་པ་བྱུང་ཤག་ད་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་ད་རིང་བདུན་ཕྲག་འདིའི་ནང་ལ་རྒྱ་གར་ནང་གི་ས་གནས་གྲངས་13ལ་ཨ་ནི་ད་ལྟ་ཁྱོན་མི་གྲངས་689ལ་ཏོག་དབྱིབས་གཉན་རིམས་19ཕོག་ཡོད་མེད་བརྟག་དཔྱད་བྱས་པ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རྒྱ་གར་ནང་གི་གནས་སྟངས་དེ་ཞུས་པ་ཡིན་ན། རྒྱ་གར་ནང་ལ་སྔོན་འགོག་སྨན་ཁབ་ཆ་ཚང་ཐོབ་ཟིན་པའི་མི་གྲངས་དེ་466152ཆགས་ཀྱི་འདུག་ཨ་ནི་དེ་ནས་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་མི་གྲངས་དེ་4147བྱས་ནས་དེ་རྒྱ་གར་ནང་གི་སྔོན་འགོག་སྨན་ཁབ་ད་ནང་ང་རང་ཚོ་བོད་རིགས་ལ་ཐོབ་པའི་གྲངས་ཐོ་འཕྲོད་བསྟེན་ལས་ཁུངས་འབྱོར་བ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་བལ་ཡུལ་ནང་གི་གནས་སྟངས་དེ་ད་ལྟ་ཐུན་དང་པོ་དང་གཉིས་པ་ཟེར་ནས་ད་ལྟ་སྔོན་འགོག་སྨན་ཁབ་ཆ་ཚང་ཐོབ་པ་དེ་མི་6980དང་། ད་ལྟ་ཐུན་དང་པོ་གཅིག་པུ་ཐོབ་པ་མི་གྲངས་དེ་48འདུག་ཟེར་ནས། ད་རིང་བདུན་ཕྲག་གི་ད་ལྟ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་གྲངས་ཐོ་དང་བསྡོམས་དེ་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་དེ་འདས་པའི་བདུན་ཕྲག་ནང་ལ་ཏོག་དབྱིབས་གཉན་རིམས་19གི་ནད་གཞི་ཕོག་པ་མི་གྲངས་དེ་མི་37ཆགས་བསྡད་ཀྱི་འདུག་ད་དེ་བོད་པའི་གི་རྒྱ་གར་ནང་གི་ད་ལྟ་བོད་པའི་གཞིས་ཆགས་ཁག་ལྷོ་ཕྱོགས་སྦེལ་ཀོབ་རེད། དེ་ནས་སྦིར་གཞིས་ཆགས། རྡ་རམ་ས་ལ། ལ་དྭགས་བྱས་མོན་གྷོ། ཨ་ནི་དེ་ནས་ལྡེ་ར་ལྡུན་བདེ་སྐྱིད་གླིང་དང་ཁེལ་མེན་ཊའུན་འོ་དེ་གའི་དེ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཚོའི་ནང་ལོགས་ནས་ད་ལྟ་སྐྱེས་པ་གྲངས་20ཐམ་པ་དང་བུད་མེད་གྲངས་17བྱས། ཨ་ནི་དགུང་ན་མཐོ་ཤོས་དེ་དགུང་ན་91དང་། ཨ་ནི་ཆུང་ཤོས་དེ་བྱིས་པ་ལོ་4བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་རིང་བདུན་ཕྲག་འདིའི་ནང་ལ་བློ་ཕམ་པའི་གནས་ཚུལ་གཅིག་ལ། སྐྱེས་པ་རང་ལོ་75སོན་པ་གཅིག་ཨ་ནི་རྩ་བའི་ད་ཀོ་བིཌ་19ནད་གཞི་དེའི་སྒང་ལ་ནི་རྒྱུན་དུ་ཁྲག་རླུང་སྟོད་འཚངས་ཁྲག་ཤེད་ཀྱི་ན་ཚ་ཡོད་པ་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་འོ་དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་མི་གཅིག་ད་ལྟ་ཀོ་བིཌ་19རྐྱེན་པས་འདས་གྲོངས་སོང་བ་འདུག་ཟེར་ནས་གྲངས་ཐོ་འབྱོར་སོང་ཞུ་ཡས་ཡིན། ཨ་ནི་ད་ཁྱོན་བསྡོམས་པས་ཀྱི་ད་ལྟ་བར་དུ་ལ་ད་རྒྱ་གར་དང་བལ་ཡུལ་ནང་བསྡོམས་པས་ཀྱི་ཀོ་བིཌ་19གི་ད་ལྟ་ནད་གཞི་ཕོག་པ་གྲངས་ཀ་འཕྲོད་བསྟེན་ལས་ཁུངས་ལ་འབྱོར་བ་དེ་མི་6896། དེ་ནས་དྲག་སྐྱེད་སོང་བ་དེ་མི་6663དང་། ད་བར་དུ་འདས་གྲོངས་སོང་བ་མི་གྲངས་དེ་མི་159། ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་ནད་མནར་བཞིན་པ་མི་གྲངས་དེ་མི་74འདུག་ད་རིང་གི་གྲངས་ཐོ་གཞིར་བཟུང་གི་གནས་སྟངས་དང་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་དོན་ཚན་མཐའ་མ་དེ་ལ་ད་ལྟ་ང་ཚོ་ལམ་སྟོན་ཞུ་བསྡད་དེ་ཡིན་པ་ཡིན་ནའི། ད་ལོ་འདས་པའི་གི་ད་ལོ་གཉིས་མ་ཟིན་ཙམ་ཞིག་རིང་ལ་ད་ལྟ་རྒྱལ་ཁབ་འཛམ་གླིང་རྒྱལ་ཁབ་200ལྷག་གི་ནང་ལོགས་ལ་ད་ཀོ་བིཌ་19གི་ནད་ཡམས་རྐྱེན་བྱས་པའི་གི་མི་ས་ཡ་258ཙམ་ཅིག་ཨ་ནི་ནད་གཞི་དེ་ཕོག་པ་དང་། ཨ་ནི་དེའི་ནང་ལོགས་ནས་ད་ལྟ་ང་རང་ཚོ་རྒྱ་གར་ནང་ལ་གནས་སྟངས་ཞུས་པ་ཡིན་ན། རྒྱ་གར་རྒྱལ་ཡོངས་ད་ལྟ་ནད་གཞི་ཕོག་པ་གྲངས་ཀ་དེ་ས་ཡ་34དང་། ད་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཨེག་ཊིབ་ཀེ་སེས་དེ་མི་109090བྱས། གང་ལྟར་འདས་པའི་གི་ཟླ་བ་གཅིག་གཉིས་ཙམ་ཅིག་ནས་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་རྩ་བའི་འདུག་ཟེར་ནས་ཡག་ཏུ་འགྲོ་བའི་གནས་སྟངས་རེད་ཤག་ཨ་ནི་འདས་པའི་ཆུ་ཚོད་24ནང་ལ་ནད་གཞི་ད་ལྟ་རྒྱ་གར་ནང་ལོགས་རྒྱ་གར་རྒྱལ་ཡོངས་ལ་ནད་གཞི་ཕོག་པའི་གྲངས་ཀ་འདི་མི་9119དང་། འདས་གྲོངས་སོང་བ་དེ་མི་396བྱས་ནས། ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ཀྱི་གནས་སྟངས་འདི་ནད་ཡམས་ཀྱི་གནས་སྟངས་འདི་ཨ་ནི་ཅིག་ཇེ་བཟང་དུ་འགྲོ་བ་འདུག་ཆགས་བསྡད་ཀྱི་འདུག་ཡིན་ནའི་ད་ད་ལྟའི་ཆ་ལ་ཨ་རི་རེད། དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ད་དུང་ཡིན་པ་ཡིན་ནའི་ནད་ཡམས་འདི་གནས་སྟངས་རེད། ནད་གཞི་གསར་པ་ཕོག་མཁན་གྲངས་ཀ་འདི་ཚད་མཐོ་རུ་འདུག་ཟེར་ནས་འགྲོ་གི་འདུག་ད་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ད་ཆ་རྩ་བའི་ད་ལྟ་སློབ་གྲྭ་ཁག་འདུག་སྒོ་ཕྱེ་བ་དེ་བརྒྱུད་བྱས་ནས་སློབ་ཕྲུག་དང་དེ་འདྲའི་ལས་ནི་ད་ནད་གཞི་གསར་པ་ཕོག་མཁན་གྲངས་ཀ་ཚད་མཐོ་རུ་འགྲོ་གི་འདུག་ཨ་ནི་ཉི་མ་གཅིག་ནང་ལ་ད་བརྒྱ་ཆ་གང་ལྟར་daily cases དེ་བརྒྱ་ཆ་9་ཙམ་ཅིག་འདུག་སེ་འཕར་བསྡད་ཀྱི་འདུག་ད་ལྟ་ཉི་མ་གཅིག་ལ་90000་ལྷག་འདུག་སེ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ཨ་ནི་ཨ་རིའི་ནང་ལ་བཞུགས་པའི་རྩ་བའི་ད་དེ་མང་ཆེ་བ་ད་སྔོན་འགོག་སྨན་ཁབ་ཐུན་དང་པོ་རེད། གཉིས་པ་རེད། ད་དེའི་སྒང་ལ་རིམ་པ་གསུམ་པ་booster དེ་བསྐྱོན་བསྡད་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཀྱི་སྔོན་འགོག་སྨན་ཁབ་དེ་ཚོ་ད་དུང་ཡིན་པ་ནས་བརྒྱ་ཆ་100་ཨ་ནི་ཡང་ད་སྔོན་འགོག་གི་ཕན་ནུས་བརྒྱ་ཆ་100་མེད་དུས་ཀ་ནས་ད་དུང་ཡིན་པ་ནས་ཨ་ནི་ཅིག་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཡུ་རོབ་ཁུལ་ལ་ཞུས་པ་ཡིན་ན་ད་ལྟ་སྦེལ་ཇམ་རེད། ཨི་ཊ་ལི་རེད། དེ་ནས་ཤི་ཨོ་སི་ཊི་རི་ཡ་རེད། ཅེག་རི་པབ་ལིག་དང་ཨ་ནི་དེ་ནས་འཇར་མ་ནི་བྱས་ནས་གང་ལྟར་ནེ་དར་ལེན་བྱས། ཨ་ནི་དེ་ནས་UK་དང་ཨའི་ལན་བྱས་གང་ལྟར་རྒྱལ་ཁབ་མང་པོ་ཞིག་ནང་ལ་ད་གཙོ་བོ་ད་ལྟ་ཅིག་གནམ་གཤིས་འགྱུར་བ་ཕྱིན་བསྡད་པ་རེད། གནམ་གཤིས་དགུན་ཁ་ཆགས་དུས་ཀ་ནས་དགུན་ཁ་ཆགས་པ་དང་མཉམ་པོ་ལ་ཨ་ནི་ཆམ་རིམས་ཀྱི་ནད་དེ་ནས་མང་པོ་ཞིག་ཕོག་གི་ཡོད་རེད། ཨ་ནི་དེ་ཚོའི་མཉམ་པོ་ལ་ད་ཅིག་མི་འདུ་འཛོམས་བྱེད་ཡ་དང་ཡེ་ཤུ་གི་དུས་སྟོན་ད་ལྟ་Thanksgiving ལ་སོགས་པ་ད་འོང་རྒྱུའི་གི་ད་ལྟ་Christmas ད་དེ་འདྲའི་གི་ད་ལྟ་དུས་ཆེན་དེ་འདྲའི་སླེབས་ལ་ཉེ་བ་གང་ལྟར་མི་འདུ་འཛོམས་ལ་བརྟེན་ནས་ཡང་དགུན་ཁའི་དུས་སུ་ཁང་པའི་གི་སྒོ་སྒེའུ་ཁུང་དེ་ཚོ་ཆ་ཚང་བསྡམས་པ་ལ་བརྟེན་ནས་ཨ་ནི་ཡང་ཅིག་ནད་གཞི་འགོ་ཡ་དེ་འགོས་ཁྱབ་མྱུར་བ་དང་འགོས་ཁྱབ་མང་བ་ཡོད་དུས་ཀ་ནས་དེ་ཚོའི་རྐྱེན་ཅིག་རེད། དེ་ནས་སྔོན་འགོག་སྨན་ཁབ་དེ་ད་སྤྱིར་བཏང་རྒྱ་གར་གཙོས་པའི་གི་ད་འཛམ་གླིང་རྒྱལ་ཁབ་ནང་ལ་མང་པོ་ཅིག་ལ་སྔོན་འགོག་སྨན་ཁབ་རྒྱབ་ཀྱི་ཡོད་རེད། དེ་ནས་གི་ད་མི་སོ་སོའི་གི་རང་དབང་རེད། མང་པོ་ཅིག་གི་ད་ཡང་ཅིག་དོགས་པ་ཡོད་པ་དང་དེ་འདྲའི་རྐྱེན་པ་བྱས་ནས་སྔོན་འགོག་སྨན་ཁབ་མ་བརྒྱབ་མཁན་གྱི་གྲངས་བརྒྱ་ཆ་ག་ལ་གང་འཚམ་ཡོད་དུས་ཀ་ནས་ཡང་དེ་ཚོའི་རྐྱེན་བྱས་ནས་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟའི་ཆ་ལ་ད་ཨ་རི་དང་ཡུ་རོབ་ནང་ལོགས་ལ་ཨ་ནི་འདུག་སེ་ནད་གཞི་ཉི་མ་ཉི་མ་ཡང་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཚད་མཐོ་རུ་འགྲོ་དུས་ཀ་ནས་ད་གཙོ་ཆེ་ཤོས་དེ་ལ་ང་ཚོས་ཀྱི་ད་ཅིག་འགོ་བཙུགས་དུས་ནས་ད་ཞུ་བསྡད་པ་དེ་རེད། རྒྱལ་སྤྱིའི་རིམ་པའི་ཐོག་ནས་ཨ་ནི་ཁ་རས་གྱོན་ཡ་དེ་གལ་ཆེ་ཤོས་ཡིན་པ། ཨ་ནི་དེ་ཀོ་བིད་19་ཙམ་མ་ཡིན་པ་ཨ་ནི་ཅིག་ཆམ་རིམས་ལ་སོགས་པ་འགོས་ནད་རིགས་མང་པོ་ཅིག་ལ་སྔོན་འགོག་ཐུབ་དུས་ཀ་ནས་ད་ལྟ་ཁ་རས་གྱོན་ཡ་དེ་གཙོ་ཆེ་ཤོས་རེད། དེ་ནས་ད་ལྟ་ལག་པ་ཡང་སེ་འཁྲུ་ཡ་དང་ཨ་ནི་དེ་ནས་ད་བྱུང་ན་མིའི་བར་ལ་རྒྱང་ཐག་འཇོག་ཡ་རེད། ཨ་ནི་དེ་ནས་ད་ཅིག་འདུ་འཛོམས་དང་སོ་སོ་གི་ད་ལས་དོན་མེད་པ་ལ་ཕྱི་ལོགས་ཁྲོམ་གཞུང་རེད། ཨ་ནི་མི་འདུ་ཚོགས་བྱེད་ས་མང་པོ་དེ་ཚོ་ལ་ཕེབས་པས་དེ་ཚོ་ཉེན་ཁ་ཡོད་དུས་ཀ་ནས་དེ་ཚོའི་ཐོག་ལ་ད་དུང་ཡིན་པ་ཡིན་ནའི་ཨ་ནི་ཅིག་ལྷོད་ཡངས་དུ་མ་ཤོར་ནས་དེ་ཚོའི་ཐོག་ལ་ཐུགས་སྣང་དང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདུག་ཟེར་དྲན་སྐུལ་ཅིག་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་གྲོགས་རོགས་བརྩོན་འགྲུས་ལགས་ནས་ཡང་ང་ཚོ་ཅིག་ལམ་སྟོན་གལ་ཆེན་པོ་གནང་ཡ་དེ་ཚོ་ཅིག་གྲོགས་ལགས་ལ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་དེ་སྤྱིར་བཏང་ནས་ད་ལྟའི་ཆ་ལ་ཡ་བཟང་པོ་རེད་ཤག་ཡིན་པ་ཡིན་ནའི་ད་ད་ལྟ་daily positivity rate དེ་0.79་རེད་པ། དེ་ཟེར་དུས་བདུན་ཕྲག་གཅིག་དེ་བྱས་དེ་ནས་weekly positivity rate དེ་0.90། དེ་ཟེར་དུས་ད་རོབ་ཙམ་བཤད་པ་འདྲ་ཅིག་ཡིན་ན་བདུན་ཕྲག་གཅིག་ནང་ལོགས་ལ་གལ་སྲིད་མི་100་བརྟག་དཔྱད་བྱས་པ་ཡིན་ན་མི་100་ནང་ལོགས་ནས་མི་གཅིག་ད་ཏོག་དབྱིབས་ན་ཚ་ཡིན་པ་ར་འཕྲོད་ཀྱི་འདུག་ཟེར་བྱས། དེ་འདྲའི་ད་ལྟའི་ཆར་གནས་སྟངས་དེ་འདྲ་རེད་ཤག་འདས་པའི་ཆུ་ཚོད་24་ནང་ལོགས་ལ་ཡ་ཏོག་དབྱིབས་ན་ཚ་གསར་པ་ཕོག་པ་ར་འཕྲོད་པ་དེ་9119། དེ་བྱས་བྱས་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟ་ཝེག་སིན་སྤྱིར་བཏང་ཌོ་སི་རང་རག་པ་དེ་ཀ་རོར་120་མ་ཟིན་ཙམ་ཅིག་རེད་ཤག་རྒྱ་གར་ནང་ལོགས་ལ་གནས་སྟངས་སྤྱིར་བཏང་ད་ལྟ་ཆ་ལ་ཡ་ག་ལ་གང་འཚམ་བཟང་པོ་རེད་ཤག་ཡིན་པ་ཡིན་ནའི་ད་ད་ཅི་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་བིག་ཙམ་ཅིག་ཞུས་སོང་། འཇར་མ་ནི་ནང་ལོགས་ལ་ཡ་ད་ལྟ་ཆ་ལ་ཡ་གནས་སྟངས་འདི་ལྗིད་པོ་ཆགས་བསྡད་ཤག་ད་ད་ལྟ་བར་དུ་འཇར་མ་ནི་ནང་ལོགས་ལ་ཡ་ཀོ་བིད་རྐྱེན་གྱིས་མི་100000་ཙམ་ཅིག་གྲོངས་ཤག་ད་འདི་དང་པོ་ཐོག་མར་འགོ་བཙུགས་སྟངས་འདྲ་པོ་འདི་འདི་སྔོན་ནས་ད་ཅིག་མི་ཚང་མས་ཀྱི་མིག་དཔེ་ལྟ་དགོས་ས་འདྲ་པོ་འཇར་མ་ནི་གི་འདི་ལ་ཡ་སྔོན་ཁབ་བརྒྱབ་པ་དང་དེ་ཚོ་ཅིག་ཐོག་མའི་སྐབས་དུ་བ་ལ་ཡ་མི་ཚང་མས་མིག་དཔེ་ལྟ་ས་འདྲ་པོ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཡ་འཐུས་ཤོར་ས་དེ་འདྲས་ཅིག་བྱུང་ཤག་ད་ད་ལྟ་ཁོ་རང་ཚོ་ཉམས་ཞིབ་པ་རིགས་ཁ་ཤས་ཅིག་ད་ག་རང་རེད་ཟེར་བྱས་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་ཚོད་དཔག་རྒྱབ་ཡ་ལ་ཡ་ཅིག་རྒན་གསོ་ཁང་གཅིག་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་མང་པོ་ཅིག་ཡང་སོ་སོའི་གི་འདོད་མོས་བྱས་རྗེས་ག་རེ་ཟ་སྔོན་ཁབ་ཁབ་དེ་མ་བརྒྱབ་པ་བྱས། ཁོ་རང་ཚོ་མ་བརྒྱབ་དུས་ཁོ་རང་ཚོ་ཀེ་རི་ཡར་ཆགས་བྱས་ན་ཚ་དེ་འཁྱེར་ཕྱིན། ཨ་ནི་དགུང་ལོ་རྒན་པ་ད་ཁབ་སྐྱོན་པ་དེ་འདྲས་ཡོད་རེད། མ་སྐྱོན་པ་དེ་འདྲས་ཡོད་ས་རེད་ཁ་ཤས། དེ་འདྲས་བྱས་རྗེས་དེ་འདྲས་ཅིག་ད་གང་ལྟར་རྒན་གསོ་ཁང་གཅིག་ནང་ལོགས་ལ་ཡ་ རྒན་གོག་མི་16་ཙམ་ཞིག་གྲོངས་ཤག་དེ་ནས་ཨ་ནི་བཤད་ཡ་ལ་བྱས་ན་ན་ཚ་དེ་ཚོ་ད་དར་ཁྱབ་ཕྱིན་བྱས་ཅིག་ད་ལྟའི་ཆ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ས་རེད། ད་ག་ནང་བཞིན་འདིའི་ཐོག་ལ་ད་ཁབ་རྒྱག་དགོས་རེད་ཟེར་དུས་ད་མང་པོ་ཅིག་གིས་སོ་སོ་རང་དབང་ཡིན་ཁབ་རྒྱག་ཡ་འདོད་པ་མེད་ཟེར་བྱས་ཡང་སྐད་འབོད་རྒྱག་མཁན་རིགས་ཁ་ཤས་ཤིག་འདུག་ད་དེ་ཚོ་ད་ལྟ་ཡུ་རོབ་ཀྱི་རྒྱལ་ས་ཁ་ཤས་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་དེ་འདྲས་བྱུང་ཤག་ད་ག་ནང་བཞིན་ད་ན་ཚ་གི་གྲངས་འབོར་དེ་ཡར་འཕར་ཡོང་དུས་ཨ་ནི་གཞུང་ངོས་ནས་ད་འདི་ཐོག་ལ་ཡ་སྒོ་རྒྱ་དམ་ཡ་དང་དེ་འདྲས་ཀྱི་ཡང་ཅིག་ལམ་སྟོན་དེ་འདྲས་ཕེབས་ཡོང་དུས་དེ་ཚོ་ལ་ཡ་ད་ཅིག་ངོ་རྒོལ་བྱེད་མཁན་དང་དེ་འདྲས་མང་པོ་ཅིག་འདུག་ད་ཡིན་པ་ཡིན་ཙང་འདི་ཚོ་ཚང་མ་དེ་ད་ང་ཚོ་ལ་ཡ་མི་དགོས་ཡ་ཅིག་རེད། དེ་ཡིན་ཙང་ད་ང་ཚོའི་ཆ་ནས་ད་དེ་ཚོ་ཁོ་ཚོའི་ཕྱི་རྒྱལ་ལུང་པ་ལ་ཡ་དེ་ང་ཚོའི་གི་དམིགས་བསལ་འདི་ལ་ཡ་གལ་ཆེ་ཐུབ་ཡ་ཟེར་ག་ཡོད་མ་རེད། ཡིན་པ་ཡིན་ནའི་ང་རང་ཚོའི་གི་སོ་སོའི་དགོན་པ་རེད། སློབ་གྲྭ་ཁག་རེད། ཚོགས་པ་ཁག་རེད། གཞིས་ཆགས་ཁག་ནང་ལ་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་དེ་ག་རེ་ཤག་ཟེར་ན། ལོག་ཌའུན་དེ་སུ་གང་ཅིག་ལ་དགོས་མ་རེད། ཡིན་པ་ཡིན་ཙང་དང་པོ་ཉིད་ལ་ག་རེ་བྱེད་དགོས། ང་ཚོ་སུ་ནད་རྟགས་ཡོད་པ་ཡིན་ནའི་དེ་ཟུར་བཀག་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་རྗེས་བརྟག་དཔྱད་སྔོན་ལ་བྱེད་ཐུབ་ན། ན་ཚ་ཡོད་པ་ཚོ་ར་སྔོན་ལ་འཕྲོད། ར་འཕྲོད་པ་དང་ཁོ་རང་ཚོ་ལ་སྨན་བཅོས་བྱེད་དུས་ལམ་སང་སྨན་བཅོས་དེ་གའི་ལས་སླ་པོ་བྱས་རྗེས་དྲག་སྐྱེད་ལམ་སང་ཡོང་། འདི་བྱེད་དུས་མི་ཁ་ཤས་ཅིག་ལ་རེ་ཟུང་ཅིག་ལ་མ་གཞི་ན་ཚ་དེ་ཕོག་མེད་དུས། ཅིག་ལོག་ཌའུན་དང་དེ་འདྲའི་གི་སྒོ་རྒྱ་དམ་ཡ་དེ་འདྲའི་གི་དཀའ་ངལ་མི་མང་པོ་ཅིག་ལ་བརྡབ་གསིག་མ་ཆགས་དུས། འདི་ཡིན་ཙང་ད་ད་ལྟའི་ཆ་ལ་ང་ཚོས་ཞུ་ཡ་ད་ག་རང་རེད། ད་ཁ་ཤས་གུང་སེང་ལ་གཞིས་ཆགས་དང་སོ་སོའི་ནང་ལ་ལོག་འགྲོ་མཁན་དེ་འདྲ་ཡོད་ས་རེད། ད་ག་ནང་བཞིན་ད་སུད་ཚོང་ཁ་ཤས་ཡང་ཚོང་གཉེར་ལ་ཡ་མཇུག་སྒྲིལ་མཁན་དེ་འདྲ་ཡོད་ས་རེད། དེ་ཚོ་ཡང་ཅིག་སོ་སོའི་གཞིས་ཆགས་ཁག་ལ་ཡ་ལོག་འགྲོ་དུས་ཅིག་ས་གནས་ལ་ཡ་ས་གནས་ས་ཐོག་གི་ཅིག་ཟུར་བཀག་བཞུགས་དགོས་ཡ་གི་དེ་ཚོ་ཆ་ཚང་ལམ་སྟོན་གཞིར་བཟུང་གནང་རོགས་གནང་ཟེར་ཞིག་འདི་འབོད་སྐུལ་ཞུ་ཡ་ཡིན། ཁ་སང་འདི་འདྲའི་ཡང་ང་ཚོ་འཐུས་ཤོར་བ་འདྲ་བོ་ཅིག་ན་ཡང་གཞིས་ཆགས་གང་ཚང་ལ་ཡ་སྒོ་རྒྱ་དམ་ཡ་འདི་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ཙང་། འདིའི་ཐོག་ནས་ཚང་མ་ལོ་ལ་ཡ་ཐུགས་བསམ་བཞེས་རོགས་གནང་། ད་ག་ནང་བཞིན་ད་ཨ་རིའི་ནང་ལོགས་ལ་ཡ་ཆ་བཞག་ན། ཨ་ནི་ད་མངའ་སྡེ་ད་ལྟ་ཁོ་ལོ་ར་ཌོ་བྱས། ད་ག་ནང་བཞིན་མིཌ་ཝེསི་ཊི་གི་མངའ་སྡེ་ཨི་ལི་ནོའི། ད་བོད་པ་བཞུགས་ས་ད་འབྲེལ་བ་ཆགས་བསྡད་པ་དེ་ཨི་ལི་ནོའི་བྱས། མི་ནི་སོ་ཊ་བྱས། ཝིས་ཀོན་སིན་འདི་ཚོ་ནང་ལོགས་ལ་ཡང་ད་ལྟ་ཏོག་ཙམ་ཅིག་ན་ཚ་ཡ་ག་ལེ་ག་ལེ་ཡང་ཏོག་ཙམ་ཅིག་འཕར་གྱི་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་པ་ཡིན་ནའི་ད་ལྟའི་ཁོ་རང་ཚོ་ཨེམ་ཆི་ཚོ་གི་བཤད་ཡ་ལ་ཡ་མང་པོ་ཅིག་ད་ལྟ་སྨན་ཁང་ནང་ལོགས་ལྷག་བསྡད་པ་མང་པོ་ཅིག་ཁབ་མ་རྒྱག་མཁན་དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་རེད་ཤག་ཟེར་བྱས་དེ་འདྲས་ཅིག་ལབ་ཡོང་དུས། ཨ་ནི་ཁབ་དེ་གི་ཅིག་ཕན་གྱི་ཡོད་པ་དེ་ག་ལ་གང་འཚམ་གསལ་པོ་རེད་ཤག་འདི་ཡིན་ཙང་ད་ད་ལྟའི་ང་ཚོ་ཁ་སང་སྔས་མ་ནས་ཞུས་བསྡད་ཡོད་རེད། ད་དུང་ཡིན་ནའི་གི་མུ་མཐུད་ཅིག་ཞུ་གི་རེད། ང་ཚོས་གི་ད་ལྟ་འདི་སྔོན་ཁབ་རྒྱག་ཡ་དཔེ་གལ་ཆེན་པོ་ཡིན་ཙང་འདི་ད་ཅིག་མ་ལྷག་པ་ཅིག་གནང་རོགས་གནང་། ཚང་མ་ལོ་གང་མགྱོགས་མགྱོགས་སྔོན་ཁབ་བཞེས་རོགས་གྱིས། ད་ལྟ་ཡིན་ནའི་ད་ང་ཚོ་ད་ལྟ་འདི་སྨན་ཁང་ང་རང་ཚོའི་འཕྲོད་བསྟེན་སྨན་ཁང་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་ལས་ཀའི་ཁབ་དེ་ཚོ་རྒྱག་དང་རྒྱག་བཞིན་པ་རེད། ད་ལྟ་ཡིན་ནའི་བོད་པ་གཅིག་གཉིས་ཙམ་ཅིག་ཡང་ད་ལྟ་ཁབ་ཌོ་སི་དང་པོ་རྒྱག་ཡ་དེ་འདྲས་ཐོན་ཡོང་གི་འདུག་ད་ཁ་སང་ཕྱི་ཟླ་གསུམ་པ་ནས་འགོ་བཙུགས་རེད། མང་ཚོགས་ལ་ཕྱི་ཟླ་ལྔ་པ་ནས་འགོ་བཙུགས་རེད། ད་ད་ལྟའི་ཆ་ལ་ཡ་དངོས་གནས་བྱས་ན་དེ་འདྲས་ལྷག་མ་དགོས་པ་དེ་འདྲས་རེད། ད་ཡང་སྒེར་གྱི་དཀའ་ངལ་དང་དེ་འདྲས་བྱས་བྱས་དེ་འདྲས་ལྷག་རྒྱུ་དེ་འདྲས་ཐོན་ཡོང་གི་འདུག་མེད་པ་རེད་མི་འདུག་ཡིན་ཙང་ད་འདི་སོ་སོའི་ངོ་ཤེས་པ་དང་དེ་འདྲས་ཡང་སྔོན་ཁབ་བརྒྱབ་བསྡད་ཡོད་དེ་བསྡད་ཡ་དེ་ཚོ་ལྷག་པ་དེ་འདྲས་ཡིན་ན། ཡིན་གཅིག་མིན་གཅིག་གང་མགྱོགས་མགྱོགས་སྔོན་ཁབ་བཞེས་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་སྔོན་ཁབ་གཅིག་པོ་གིས་ཕན་ཡ་ཟེར་གང་ཡང་མི་འདུག་དེ་འདི་སྒང་ལ་ཡ་ད་གལ་ཆེ་ཤོས་འདི་ཁ་རས་མཆོད་ཡ་ཞིག་ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་ཚོ་ཚང་མ་མུ་མཐུད་ཅིག་གནང་རོགས་གནང་། དེ་ཚོ་གཅིག་བྱས་ཐུབ་པ་འདྲ་ཅིག་ཡིན་ན་ཁབ་དེ་བརྒྱབ། ཁ་རས་དེ་གོན། ཕན་ཚུན་བར་ལ་བར་ཐག་བཞག་བྱས་ན་རྦད་དེ་བརྒྱ་ཆ་ག་ལ་གང་འཚམ་ཉུང་རུ་འགྲོ་གི་འདུག་ན་ཚ་འགོས་ཡ་གི་ཉེན་ཁ་ཡོད་རེད་བ། ད་ག་ནང་བཞིན་སོ་སོ་ནད་རྟགས་ཡོད་པ་དེ་ཚོ་ཡིན་གཅིག་མིན་གཅིག་སོ་སོའི་ངོས་ནས་གཅིག་སྔོན་ལ་བརྟག་དཔྱད་བྱས་བྱས་ཆམ་པ་རང་རེད་ཟེར་བྱས་སྣང་མེད་མ་བཏང་བ་བྱས་བྱས་བརྟག་དཔྱད་སྔོན་ལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ག་ཟེར་ན་སོ་སོའི་གི་དེ་འདྲའི་འཐུས་ཤོར་བ་ཡིན་ནའི་སུས་ནས་རྐང་བཙུགས་ནས་ཀྱག་ཀྱག་བྱས་བྱས་བྱེད་དགོས་མ་རེད། ཡིན་པ་ཡིན་ནའི་སོ་སོའི་གི་སྣང་བ་ལ་ཡ་ཆམ་པ་རེད་བསམ་འདུག་བྱས་བྱས་འཐུས་ཤོར་ནི་འདི་ནས་རྗེས་ལ་ཡ་ཏོག་དབྱིབས་ན་ཚ་དེ་འདྲ་ཐོན་པ་འདྲ་ཅིག་མི་མང་པོ་ཞེ་པོ་ཅིག་ལ་ཡང་བརྡབ་གསིག་བྱས་བྱས་བརྟག་དཔྱད་བྱེད་དགོས་དེ་འདྲའི་དཀའ་ངལ་ཆགས་ཡོང་གི་འདུག་བ། འདི་ཡིན་ཙང་རྣམ་པ་ཚོ་སུའི་ངོས་ནས་སོ་སོ་གི་ཆམ་པ་ནད་རྟགས་ཡོད་པ་འདྲ་ཅིག་ཡིན་ན། ཆམ་པ་ཡིན་ན་ཆམ་པ་རང་རེད། ད་སྔོན་མ་ཡིན་ན་མང་པོ་ཅིག་གིས་དེ་འདྲའི་ཅིག་ཕར་ཚུར་དེ་འདྲའི་སྐད་ཆ་གོ་ཡ་འདུག་ཆམ་པ་ཡིན་ན་བརྟག་དཔྱད་མ་བྱེད་ཟེར། དེ་ཊེ་སི་ཊི་དེ་པོ་ཟི་ཊིབ་ཐོན་གྱི་འདུག་ཟེར་བྱས་བྱས། ད་ཡིན་པ་ཡིན་ན་དེང་སང་ད་ང་ཚོ་མང་པོ་ཞེ་པོ་བྱས་ཡོད་རེད་དེ། ཆམ་པ་ཡིན་ན་ཆམ་པ་རང་རེད་ཤག་ཆམ་པ་ཡིན་པ་མང་པོ་ཅིག་ཊེ་སི་ཊི་ནང་ནེ་གེ་ཊིབ་ཐོན་ཡོང་གི་འདུག་ག་ཟེར་ན་ཁོ་ཏོག་དབྱིབས་མེད་ན་ཁོ་ནེ་གེ་ཊིབ་ཐོན་གྱི་འདུག་དེ་འདྲའི་གི་ཆམ་པ་ཐམས་ཅད་ཁོས་གི་ཀོ་བིད་རེད་ཟེར་ན་ཨ་ནི་ཚང་མ་འཛམ་གླིང་གང་སར་དེ་ཚོ་བརྟག་དཔྱད་བྱེད་ཀྱི་མ་རེད་པ། ག་ཟེར་ན་ཆམ་པ་ནད་པ་ནམ་ཞག་རྒྱུན་དུ་ནད་པ་ག་ལ་གང་འཚམ་མང་པོ་ཡོད་རེད། དེ་ཡིན་ཙང་འདི་ཅིག་གོ་ནོར་དེ་རྩ་བ་ནས་མ་ལེན་རོགས་གྱིས་བྱས་བྱས། ཁ་ཤས་ཀྱིས་ཡང་འདི་འདྲའི་གོ་བྱས་འདི་སྐད་ཆ་རང་མིའི་སྐད་ཆ་ལ་ཡ་ཡིད་ཆེས་བྱས་འདི་འདྲའི་ཞུགས་བསྡད་མཁན་མང་པོ་ཡོད་ས་རེད། འདིའི་ཐོག་ནས་ཚང་མ་ལོ་འདི་ཅིག་ཆམ་པ་ན་བ་ཡིན་ནའི་སྣང་མེད་མ་བཏང་རོགས་གྱིས། ད་ལྟའི་ཆར་དུས་ཚོད་ལ་ཡ་ཆམ་པ་ན་ཡིན་ན་སོ་སོ་ཟུར་བཀག་ལ་བཞུགས། གང་མགྱོགས་མགྱོགས་བརྟག་དཔྱད་བྱས། གསོལ་སྨན་དེ་ཚོ་མཆོད་བྱས་སོ་སོ་གང་མགྱོགས་མགྱོགས་དྲག་པ་རེད་ཅིག་ཡིན་ན་མི་གཞན་པ་ལ་ཡ་ཅིག་དོན་མེད་ཀྱི་ཆམ་པ་ཡིན་པ་རེད་ཅིག་ཡིན་ནའི་གི་འདིའི་གི་ཡང་དེ་འདྲའི་དུས་ཚོད་ལ་ཡ་དངངས་འཚབ་སྐྱེ་ཡ་དང་འདི་འདྲའི་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་དུས་འདིའི་ཐོག་ལ་ཡ་ཚང་མ་ལོ་འཐུས་མ་ཤོར་བ་ཞིག་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།